འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་ཁྱེད་རང་ཚོས་མཁྱེན་གསལ་ལྟར། ད་ངས་དེ་བོད་ཡིག་བསླབ་ཡག་བོད་ཡིག་བསླབ་ཡག་གི་མཉམ་དུ་ཨ་ནི་ང་ཚོ་ཆུང་ཆུང་ཡིན་པའི་སྐབས་ཀྱི་གནས་ཚུལ་དེ་འདྲའི་ཞུ་གི་ཡོད། དེ་འདྲའི་ང་རང་ཚོའི་ལོ་རྒྱུས་ཆགས་ཀྱི་ཡོད་རེད། དེ་ནས་དེ་མཉམ་དུ་ང་རང་ཚོའི་བོད་རིགས་སྤུན་ཟླ་ཚོ་ཕྱག་དེབ་ཀློག་ཡ་ལ་མཉེས་པོ་ཁྱོན་ནས་ཡོད་མ་རེད། ད་འདི་སྐྱོན་ཆ་ཆེན་པོ་ཞེ་དྲག་རེད། ཕྱག་དེབ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་ད་འདི་དོ་སྣང་སྐྱེ་ཡ་ཆེད་དུ་ཡང་དེབ་འདི་འདྲའི་ཡག་པོ་འདི་འདྲའི་ཁ་ཤས་ངོ་སྤྲོད་ཞུ་གི་ཡོད། འདི་བྱས། དེ་ནས་ད་ཡང་བོད་པ་ཁ་ཤས་ལ་ད་འདི་འདྲ་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཡང་ངའི་སློབ་ཕྲུག་མང་པོ་ཡོད་རེད། ཨུ་རུ་སུ་དང་ཨ་མེ་རི་ཀ་ག་ས་ག་ལ་ཡོད་རེད། ཁོ་རང་ཚོ་བོད་སྐད་སྦྱངས་པའི་རྗེས་ལ་བོད་སྐད་ཉན་ཡག་གི་གོ་སྐབས་རག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཡང་ངས་དེ་གཅིག་གི་བོད་སྐད་ཐོག་ནས་ད་བརྗོད་གཞི་གཅིག་དགོས་ཀྱི་ཡོད་རེད་པ། བརྗོད་གཞི་གཅིག་འཁྱེར་བྱས་ཨ་ནི་བོད་སྐད་ཐོག་ལ་ངས་འདི་འདྲའི་བོད་སྐད་བརྒྱབ་པ་ཡིན་ན་ཁོ་རང་ཚོ་ལ་བོད་སྐད་གསན་ཡག་གི་གོ་སྐབས་ཅིག་རག་གི་རེད་པ། དེ་འདྲའི་བྱས་ནས་ད་ངས་འདི་འདྲའི་ད་སྤྱི་ཚོགས་ལ་ཕན་ཡོང་བསམ་ནས་ངས་འདི་འདྲ་བྱེད་ཀྱི་ཡོད། དེ་ནས་ད་ད་རིང་ང་ག་རེ་ཞུ་འདོད་ཡོད་ཟེར་ན། ང་རང་ཚོ་ཡང་བསམ་བློ་བཏང་སྐྱོར་བྱེད་དགོས་ཡ་ཅིག་བསམ་བློ་བཏང་སྐྱོར་བྱེད་དགོས་ཡ་ཅིག་ང་དེ་རིང་ཞུ་རྩིས་ཡོད། ད་ང་འདི་དྲན་གྱི་འདུག་ཁ་ས་སྲིད་སྐྱོང་ཟུར་པས་འདི་བཀའ་མོལ་འདི་ཁོ་རང་གི་འདི་ངའི་སེམས་ལ་ཟུག་པོ་ཞེ་པོ་བྱུང་། སེམས་ལ་ཟུག་པོ་ཞེ་པོ་བྱུང་། ཁོ་རང་གིས་འདི་གསུངས་སོང་ཨ། ད་འདི་ཕལ་ཆེར་དབྱིན་ཇི་གི་ཁ་གཏམ་དཔེ་བཟོ་འདྲ་པོ་ཅིག་གི་བཤད་རྒྱུན་འདྲ་ཅིག་ཡིན་ས་རེད། ཨ་ནི་ཁྱེད་རང་གིས་ག་རེ་བསམ་པ་དེ་ས། ཁྱེད་རང་གིས་ག་རེ་བསམ་པ་དེ་ཉི་མ་གཅིག་ཁྱེད་རང་གིས་བྱེད་ཀྱི་རེད་ས། མ་རེད། ཁྱེད་རང་གིས་ག་རེ་བསམ་པ་དེ་ཉི་མ་གཅིག་ཁྱེད་རང་གིས་ལབ་ཀྱི་རེད་ས། ཨ་ནི་ཁྱེད་རང་གིས་འདི་མང་པོ་ལབ་པའི་རྗེས་ལ་ཉི་མ་གཅིག་ཁྱེད་རང་གིས་དེ་བྱེད་ཀྱི་རེད་ས། ཉི་མ་ཁྱེད་རང་གིས་འདི་མང་པོ་བྱས་པའི་རྗེས་ལ་འདི་ཁྱེད་རང་གི་གོམས་གཤིས་ཆགས་ཀྱི་རེད་ས། ད་འདི་གོམས་གཤིས་ཆགས་པའི་རྗེས་ལ་ཨ་ནི་འདི་ཁྱེད་རང་གི་རྒྱུད་ལ་སྐྱེ་གི་རེད། རྒྱུད་ལ་སྐྱེ་གི་རེད། ད་དཔེ་ཆ་འདི་འདྲའི་ནང་ལ་རྒྱུད་ལ་སྐྱེ་གི་རེད་ཟེར་ཡ་དེ་འདྲ་ཡོད་རེད། ཁྱེད་རང་ཚོ་ད་གལ་སྲིད་རྒྱུད་ལ་སྐྱེ་ཟེར་ཡ་གི་ཚིག་དེ་མཁྱེན་གྱི་མེད་ན། ཨ་ནི། It will integrate in your mind stream. It will integrate. It will integrate in your mind stream. ཡང་ན། ཡང་ན། It will become your reflexive action. Reflexive. It will become your reflexive action. ཡང་ན། ག་རེ་ཞུ་དགོས་ཟེར་ན། ག་རེ་ཟེར། Instinctive inclination to do that. ད་དེ་ཨ་ནི། It will become part of yourself. It will become your reflexive action. It will integrate in your mind stream. ཁྱེད་རང་གི་རྒྱུད་ལ་སྐྱེ་གི་རེད། རྒྱུད་ལ་སྐྱེ་གི་རེད་ཟེར་ན། ཨ་ནི་ཁྱེད་རང་གིས་འདི་བྱེད་དགོས་རེད་བྱེད་དགོས་མ་རེད་བསམ་བཏང་གི་མ་ཁོ་ལམ་སང་བྱེད་ཀྱི་ཡོད་རེད། དེ་ཁོ་བྱེད་ཡག་གི་ག་རེ་ཟེར་གོམས་གཤིས་ཆགས་པ་རེད་པ། ལམ་སང་བྱེད་ཀྱི་ཡོད་རེད། ད་འདི་ད་ལྟ་སྲིད་སྐྱོང་ཟུར་པ་འདི་གསུངས་སོང་། ད་འདི་དབྱིན་ཇི་གི་འདི་ག་རེ་ཟེར། བཤད་སྲོལ་ཅིག་ཡོད་པ་འདྲ། ད་ངས་སྲིད་སྐྱོང་ག་རེ་ཟེར་སྲིད་སྐྱོང་ཟུར་པ་ནས་ཐེངས་དང་པོ་གོ་བྱུང་། འདི་སྔོན་མ་ནས་ཡོད་པ་འདྲ་ཡ་ཡ། ད་འདི་འདྲ་རེད་ས། ད་ང་ད་ལྟ་དེ་ ང་ཚོ་དེ་ག་རེ་ཞུ་དགོས་རེད། ཙཱ་རི། གསང་སྔགས་ཆོས་གླིང་། དྭགས་པོ། ཀོང་པོ། མཁར་ས། ད་དུང་གཅིག་བྱས་སོང་། ད་ང་ཚོ་འདི་ག་འདི། ང་ཚོ་འདི་ག་འདི་སྐད་འདྲ་པོ། ཆས་གོས་འདྲ་པོ། ཨ་ནི་འདུག་གཟུགས་པོ་ལ་བལྟས་པ་དང་ལམ་སང་ང་ཚོ་སྔོན་མ་ཡིན་ན་ད། འདུག་བལྟས་པ་དང་མི་གཅིག་འདི་ཕལ་ཆེར་ཀོང་པོ་རེད། ཡང་ན་དྭགས་པོ་རེད། ཡང་ན་འདི་གསང་སྔགས་ཆོས་གླིང་རེད། ཡང་ན་འདི་ག་རེ་ཟ། ད་གཅིག་བྱས་ཤེས་སོང་ག་རེ་ཟ། དྭགས་པོ་རེད། ཀོང་པོ་རེད་ཟེར་ལམ་སང་འདུག་བལྟས་པ་དང་ང་ཚོས་ཁོ་ཚོའི་གི་ག་རེ་ལབ་དགོས་རེད། རྣམ་འགྱུར་དང་གཅིག་ལམ་སང་བལྟས་པ་དང་ལམ་སང་ཕལ་ཆེར་འདི་ཀོང་པོ་རེད། ཡང་ན་དྭགས་པོ་རེད། ཡང་ན་གསང་སྔགས་ཆོས་གླིང་རེད་ཟེར། ང་ཚོ་ཆས་གོས་དང་སྐད་ཆ་བཤད་སྟངས་དང་རྣམ་འགྱུར་འདྲ་པོ་ཡོད་རེད། དེ་ནི་ང་ཚོ་དེ་ག་རེ་ཟ། ཙཱ་རི་བ་ཚོ་ལ་འདི་ཡོད་ས། སློང་པོ་རྒྱབ་ཡག་གི་བཀའ་འཁྲོལ་ཡོད་རེད་ས། བོད་ལ། སློང་པོ་རྒྱབ་ཆོག་གི་ཡོད་ས། ཨ་ནི་ཙཱ་རི་བ་དེ་འདྲ་གི་རྟ་ཁྲིད་བྱས། ནང་ཡོད་ཚད་ལ་ཕྱིན་བྱས་ཨ་ནི་སློང་པོ་རྒྱབ་གི་ཡོད་རེད་ས། ད་རྟ་འདི་ཆུང་དུས་ནས་ཨ་ནི་སྦྱིན་བདག་གིས་ཁྲིད་བྱས་ནས་ནང་མཐོང་ཚད་ལ་སློང་པོ་རྒྱབ་པ་རེད་པ། ཨ་ནི། ད་ཁོ་གོམས་གཤིས་ཆགས་ནས་རྟ་དེ། ཁོ་འདི་འདྲ་འགྲོ་དུས་ཙ་ནས་སྦྱིན་བདག་མཉམ་དུ་འདུག་ཁྲིད་འགྲོ་དུས་ཙ་ནས་ཁང་པ་གཅིག་ཐུག་པ་དང་ལམ་སང་ཁང་པ་འདིའི་ཕྱོགས་ལ་འགྲོ་གི་ཡོད་རེད། ཁོ་གོམས་གཤིས་ཆགས་ནས། དེ་ག་ནང་བཞིན་ད་ང་རང་ཚོའི་སྤྱི་ཚོགས་ནང་ལ། ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད། ད་ལྟ་ཤོ་ཟེར་ཡ་རྩེད་མོ་ཞིག་འདུག་ག་ཤོ་ཟེར་ཡ་རྩེད་མོ་འདི། ད་ཡང་དེའི་སྐོར་ལ་བོད་ལ་བཞུགས་པའི་བླ་མ་གཅིག་གིས་དེའི་སྐོར་ལ་གསུངས་སོང་། འདི་ཡང་ང་ལ་སེམས་ལ་ཟུག་པོ་ཞེ་པོ་བྱུང་། ད་ཤོ་ཟེར་མཁན་རྩེད་མོ་ཅིག་ཡོད་རེད་པ། ཤོ་ཟེར་ཡ་རྩེད་མོ་འདི་ད་ང་ཚོ་བོད་པ་ཚོ་ཐུགས་སྤྲོ་དང་ད་ནི་ལོ་གསར་དང་འདི་འདྲའི་སྐབས་ལ་ཤོ་འདི་རྩེད་མོ་རྩེ་གི་ཡོད་རེད་པ། ཤོ་འདི་སྤྱིར་བཏང་ང་ཚོ་ད་འཛམ་བུ་གླིང་གི་རྩེད་མོ་འདི་འདྲ་ལ་ཡིན་ན་སོ་སོ་ཐོབ་ཡག་གི་ཐབས་ཤེས་བྱེད་ཀྱི་རེད་པ། སོ་སོ་ག་འདྲས་ཐོབ་དགོས་རེད་འདི་བསམ་བློ་བཏང་བྱས། རྩེད་མོ་འདི་རྩེ་གི་རེད་པ། ཐོབ་ཡག་གི་ཆེད་དུ། ད་ལྟ་བོད་ལ་བཞུགས་པའི་བླ་མ་འདི་གིས་ང་ཚོ་འདི་ཤོ་ཟེར་མཁན་རྩེད་མོ་འདི། ཨ་ནི། སོ་སོ་ཐོབ་ཡག་གི་བསམ་བློ་ཞེ་དྲག་མེད་པ་བྱས། ཕར་ཕྱོགས་མི་ཐོབ་འགྲོ་ཡོད་མཁན་འདི་རྐང་པ་མར་འཐེན་ཡག་མི་གཉིས་རུབ་བརྒྱབ་ནས་ད་ཁྱེད་ཚོ་ཤོ་རྩེ་མཁན་འདི་ཚོ་ངས་འདི་འདྲ་ལབ་པ་ཡིན་ན་ལམ་སང་མཁྱེན་གྱི་རེད། ཨ་ནི་མི་གཅིག་ཐོབ་འགྲོ་ཡོད་མཁན་འདི་གཉིས་ཀྱིས་རུབ་བརྒྱབ་བྱས་ཁོ་མར་བསད་ཡག་རྐང་པ་འཐེན་ཡག་འདི་གོམས་གཤིས་ང་ཚོས་མང་པོ་རྩེད་མོ་འདི་རྩེ་ཙང་རྩེད་མོ་འདི་གི་རྩེད་མོ་རྩེ་སྟངས་འདི་ག་འདྲ་རེད་ཟེར་ན། སོ་སོ་ཐོབ་ཡག་ལས་གཞན་དག་གཞན་དག་ཤོར་ཡག་བཟོ་ཡག་གཞན་དག་ཕམ་བཅུག་ཡག་གཞན་དག་མེད་པ་བཟོ་ཡག་འདི་གལ་ཆེ་བ། ཆེ་ཆེ། འདི་འདྲའི་ལོ་མང་པོ་ཕ་རྒྱུད་ནས་མ་རྒྱུད་ཁར་ས་ཨ་ནི་སྤུ་གུ་འདི་འདྲ་ཕྱིན་བྱེད་དུས་ཙ་ནས་འདི་གི་བག་ཆགས་སྡུག་ཅག་ཅིག་བོད་པའི་སེམས་ཀྱི་ནང་ལ་བསྡད་ཡོད་ས་རེད་ཟེར་ནས་བླ་མ་འདི་གིས་འདི་འདྲ་གསུང་གི་འདུག་ཨ་ནི། ད་བག་ཆགས་སྡུག་ཅག་འདི་གིས་སྤྱི་ཚོགས་ནང་ལ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མི་གཅིག་ཡག་པོ་ཆགས་འགྲོ་གི་ཡོད་ན་ཨ་ནི་ཁོ་ལ་ཨ་ནི་ག་འདྲས་མར་སྤ་དགོས་ཀྱི་ཡོད་ན། ཁོ་རྐང་པ་འཐེན་བྱས་ནས་མར་འཐེན་ཡག་འདི་བག་ཆགས་འདི་བོད་པའི་ནང་ལ་དཔེ་མི་སྲིད་ཤུགས་ཆེན་པོ་འདུག་ཁོ་རང་གིས་འདི་གསུང་གི་འདུག་སྤྱིར་བཏང་ད་ཉོན་མོངས་ད་ག་རེ་ཞུ་དགོས་རེད། འགྲོ་བ་མི་རིགས་ཚང་མ་ལ་འགྲོ་བ་མིའི་རིགས་ཚང་མ་ལ་ཉོན་མོངས་ཡོད་ད་ཡོད་རེད་དེ། བོད་པའི་ནང་ལ་ཏོག་ཙམ་ཅིག་ཤུགས་ཆེ་བ་ཡོད་ས་རེད་ཟེར་ནས་བླ་མ་དེ་གིས་དེ་འདྲ་གསུང་གི་འདུག་ག་འདྲ་བྱུང་བ་རེད་ཟེར་ན། ང་ཚོ་དེ་རྩེད་མོ་འདི་སོ་སོ་ཐོབ་ཡག་ལས་གཞན་དག་ཕམ་བཅུག་ཡག་དེ་གལ་ཆེ་བ། རྩེ་མཁན་གྱི་རྩེད་མོ་དེ་རྩེ་དྲགས་ཙང་། ཨ་ནི་འདི་འདྲ་ཆགས་པ་ཡིན་ས་རེད་ཟེར་ནས་བླ་མ་དེ་དེ་འདྲ་གསུང་གི་འདུག་དེ་ནས་ཡང་ང་ཚོ་ཕྱི་རྒྱལ་ལ་ད་ཕེབས་པའི་ མི་དེ་འདྲས་ཀྱིས་དེ་འདྲས་གསུང་གི་འདུག་ཕྱི་རྒྱལ་གྱི་མི་དེ་ཚོ་བོད་པ་ནང་བཞིན་སེམས་པ་ནག་པོ་མི་འདུག་ང་ཚོ་བོད་པ་ཟེར་མཁན་དེ་དཔེ་སེམས་པ་ནག་པོ་རེད་ཤག་ཟེར་ནས་ཁོ་རང་ཚོ་ཕ་ཨ་ལེ་ང་རང་ཚོ་ཡག་པོ་ཡིན་དང་སྡུག་ཅག་ཡིན་བསྡུར་ས་ཅིག་དགོས་རེད་བ། དེ་ཁོ་རང་ཚོ་ཕ་གའི་ཡུལ་མི་མཉམ་དུ་ཤི་ལོ་མང་པོ་བསྡད་དུས་ཙ་ནས། ཁོ་ཚོའི་སེམས་པ་ནག་པོ་མི་འདུག་ང་རང་ཚོ་ནི་དཔེ་སེམས་པ་ནག་པོ་འདུག་ཟེར། ད་བག་ཆགས་སྡུག་ཅག་འདི་ཡོད་ཡ་ད་ཉོན་མོངས་ཚང་མ་ལ་ཡོད་རེད། ཡིན་ནའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་རྐང་པ་འཐེན་ཡ། མི་གཅིག་ཡར་འགྲོ་གི་འདུག་ན་རྐང་པ་འཐེན་ཡ་གི་ཀུན་སློང་འདི་ཏོག་ཙམ་ཅིག་ཤུགས་ཆེ་བ་ཡོད་པ་འདྲ་ཟེར་ནས་རིན་པོ་ཆེ་འདི་འདྲས་གསུང་གི་འདུག་ང་ཡང་དེ་ནང་བཞིན་མཐོང་གི་འདུག་ད། རྐང་པ་འཐེན་ཡ། དེ་ནས་ཁར་ས། ཨ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་སོ་སོ་དཔང་པོ་བྱས་ནས་བསྡད། ཧ་གོ་ནས་གོ་མ་བྱུང་མདོག་མདོག་ཧ་མ་གོ་ནས་གོ་གི་ཡོད་མདོག་མདོག་དཔང་པོ་འདྲ་བྱས་ཏེ་བསྡད། ཨ་ནི་ཁ་མ་གྲགས་པ་བྱས་ནས་ཁ་གྲགས་པ་ན་ཕ་གི་ལ་མི་གཅིག་དང་དགྲ་བསགས་ཀྱི་རེད་བ། སོ་སོ་མི་གཅིག་དང་དགྲ་བསགས་མ་དགོས་པའི་ཐོག་ནས་དགྲ་བསགས་མ་དགོས་ཡག་གི་ཆེད་དུ་ཨ་ནི་ཕ་གི་སྤྱི་ཚོགས་འདི་ད་ཕ་གི་ལུག་ན་ལུག་རུལ་ན་རུལ་སོ་སོ་དཔང་པོ་བྱས་བསྡད་མཁན་ཡང་བོད་པའི་ནང་ལ་མི་དཔེ་མི་སྲིད་མང་པོ་ཡོད་རེད། ཧ་གོ་གི་ཡོད་རེད། ཚང་མ་ཧ་གོ་གི་ཡོད་རེད། ཁ་ནས་བཤད་ཀྱི་ཡོད་མ་རེད། བཤད་པ་ཡིན་ན་སོ་སོ་རང་འགེལ་ཆེ་དྲགས་ནས་ངས་གཅིག་ལབ་པ་ཡིན་ན་མི་དེ་དང་ང་དགྲ་ཆགས་ཀྱི་རེད། སྤྱི་པའི་དོན་དག་ལ་ང་མི་སྒེར་གཅིག་ག་རེ་བྱས་ནས་དགྲ་བསགས་དགོས་རེད་བསམ་དེ་འདྲའི་བསམ་ཚུལ་བསམ་བློ་བཏང་མཁན་ཡང་དཔེ་མི་སྲིད་མང་པོ་ཡོད་རེད། ནོར་ན་ནོར་གི་འདུག་ད་ཟེར་ནས་ཁ་ཡ་ཁར་ས་ཁ་སྙན་པོ་བྱས་ནས་བཤད་ཡ་ཡོད་རེད་པ། ད་ད་ལྟ་ང་ཚོའི་སྤྱི་ཚོགས་དྲ་རྒྱའི་ནང་ལ་ཏོག་རེ་ཉན་ཚེ་བོད་པ་ལས་ཁ་ཐུག་ག་མི་རིགས་ཅག་ཨ་ཡོད་བསམ་བསམ་དེ་འདྲས་བཤད་མཁན་འདུག་དེ་འདྲས་བཤད་དགོས་མ་རེད། ཁོ་ནོར་ན་ནོར་གི་འདུག་ཟེར་ནས་བཤད་མཁན་བོད་པའི་སྤྱི་ཚོགས་ནང་ལ་དཔེ་དཀོན་པོ་རེད། དེ་ནས་ཁར་ས་ཨ་ནི་འདི་འདྲའི་ཁར་ས་ངོ་དེབ་འདི་འདྲའི་ལ་ཨ་ནི་དེ་ཅིག་གང་བྱུང་མང་བྱུང་གསུང་། ཨ་ནི་དེ་ལ་མཆན་རྒྱབ་མཁན་ཚོས་མཆན་དཔེ་མི་སྲིད་སྡུག་ཅག་ཨ་ནི་འདི་མཆན་འདི་ཚོ་ཀློག་པའི་སྐབས་ལ་དབྱིན་ཇིའི་དག་ཆ་ལ་ལྟ་སྲོལ་མེད་མཁན། བོད་ཡིག་ལ་ལྟ་སྲོལ་མེད་མཁན། ལོ་60 70་ག་རེ་ལ་མགོ་འཐོམས་བསྡད་པ་ཡིན་ན་བསམ་ཡ་དེ་འདྲས། སེམས་སྐྱོ་དགོས་ཡག་གི་ཨ་ནི་བོད་པའི་མི་རིགས་དེ་འདྲས་མཐོང་ཡག་འདུག་དེ་སོང་ཙང་ང་ཚོ་དེ་ག་རེ་བྱེད་དགོས་རེད། དེབ་དེ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་ཀློག་བྱས་ནས་སོ་སོའི་སྐྱོན་ཡང་སོ་སོས་ངོ་ཤེས་དགོས་ཀྱི་འདུག་ད་ལྟ་དེ་ཁར་ས་རིན་པོ་ཆེ་འདི་གི་དེ་དཔེ་རྐང་པ་འཐེན་ཡ་དེ་གཞན་དག་གི་རྐང་པ་འཐེན་ཡ་དེ་ང་ཚོའི་སྤྱི་ཚོགས་ནང་ལ་དཔེ་ཤུགས་ཆེན་པོ་འདུག་ཕལ་ཆེར་འདིའི་རྩ་བ་འདི་ཤོ་འདི་ཡིན་པ་འདྲ་ཟེར་ནས་ཁོ་རང་འདི་འདྲ་གསུང་གི་འདུག་འདྲ་པོ་འདྲ་པོ་ཡང་འདུག་ཁར་ས་ཤོ་རྩེ་བའི་སྐབས་ལ་རྩེད་མོ་འཛམ་བུ་གླིང་ལ་རྩེད་མོ་འདྲ་མི་འདྲ་མང་པོ་ཡོད་རེད། ཀུན་སློང་ག་རེ་འཁྱེར་ནས་རྩེ་གི་ཡོད་ཟེར་ན་སོ་སོ་ཐོབ་ཡག་སོ་སོ་ཐོབ་ཡག་གི་ཆེད་དུ་རྩེད་མོ་རྩེ་གི་ཡོད་རེད། རྐང་སྤོལ་ཡིན་ནའི་རེད། ལག་སྤོལ་ཡིན་ནའི་རེད། ག་དེ་རྩེད་མོ་མང་ཆེ་བ་གཟིགས་དང་སོ་སོ་ཐོབ་ཡག་གི་ཆེད་དུ། ད་ང་ཚོའི་ཤོ་འདི་ལ་ཁར་ས་ཁྱད་ཆོས་མི་འདྲ་བ་ག་རེ་ཡོད་ཟེར་ན། སོ་སོ་ཐོབ་ཡག་འདི་གི་ཀུན་སློང་འདི་དེ་ཙམ་ཤུགས་ཆེན་པོ་མེད་པ་བྱས། ཕར་ཕྱོགས་ཀྱི་མི་འདི་རྐང་པ་འཐེན་ཡག་འདི་ཀུན་སློང་ཤུགས་ཆེ་བ། དེ་འདྲས་ཡོད་པའི་རྐྱེན་གྱིས་ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་མི་གཅིག་ཡར་ཡག་པོ་ཆགས་འགྲོ་གི་འདུག་ན་ཡར་ཡག་པོ་ཆགས་མ་བཅུག་པ་བྱས་མར་རྐང་པ་འཐེན་བྱས་ནས་གང་ལྟར་སྤྱི་ཚོགས་ཕུང་བཅུག་གི་ཡོད་རེད་ཟེར་ནས་ཁོ་རང་གིས་དེ་འདྲས་གསུང་གི་འདུག་ངས་འདི་ཁྱེད་རང་ཚོ་ལ་དྲན་གསོའི་ཚུལ་དུ་ཞུས་པ་ཡིན། དེ་ནི་འདི་ཡང་ང་རང་ཚོས་འདི་བསམ་བློ་གཏང་རྒྱུར་བྱེད་དགོས་ཡ་གནད་དོན་གཅིག་ཀྱང་རེད་ཤག་འདི། ཨ་ནི་ད་ང་ཚོ་སོ་སོ་དེ་ཞེ་དྲག་མ་ཤེས་ནས་ཁ་གསལ་གཏིང་གསལ་བྱས་བྱས་ཅིག་བཤད་ག་བྱེད་ཀྱི་ཡོད་རེད་པ། ང་ལས་ཡག་ག་བཤད་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་ཡང་ཡིན་ནའི་ཐོན་གི་མ་རྒྱུ་ནས་ཁར་ས། ཧ་གོ་མ་བྱུང་མདོག་མདོག་འདྲ་པོ། ཧ་གོ་ནས་གོ་མ་བྱུང་མདོག་མདོག་འདྲ་པོ་འདུག་ཞུ། སོ་སོ་ ཡ་མདུན་ལ་ཐོན་ནས་བཤད་པ་ཡིན་ན་ཁ་ནས་སྐད་ཆ་ཅིག་བཤད་པ་དང་ནོར་འཁྲུལ་གཅིག་གཉིས་ཐོན་ཡོང་གི་རེད་བ། ཨ་ནི་དགྲ་ཟ་གི་རེད་བ། ཨ་ནི་ག་རེ་ཟ། ད་རང་རྒྱལ་ཚ་དྲགས་པའི་རྐྱེན་གྱིས་ཨ་ནི་དེ་འདྲས་ཡོང་གི་ཡོད་རེད་བསམ་གྱི་འདུག་དེ་འདྲས་བྱས་བྱས་ཨ་ནི་གཟའ་མཇུག་ཁྱེད་རང་ཚོ་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་སང་ཉིན་མཇལ་ཡོང་།